ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་གཟའ་པ་སངས་ཆགས་ཀྱི་འདུག་ཨ་ནི་གཟའ་པ་སངས་ད་ལྟ་གཡུ་མཚོ་སློབ་གྲྭ་ལེན་ནས་གཡུ་མཚོ་སློབ་གྲྭ་ནས་པིག་ཨབ་བྱས། ང་གཉིས་ཌོ་ལར་སི་ཊོར་ནས་ཤོག་གུ་འདི་ཉོས་ནས་སླེབས་ཡིན། ཨ་ནི་དེ་རིང་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཨ་དེ་ཕྱིན་ནས་ང་གཉིས་ནང་ལ་བསྡད་རེད། ཨ་ནི་དེ་ཊའིམ་པཱས་ཆེད་དུ་ཤོག་གུ་གི་མེ་ཏོག་ཅིག་བཟོ་དགོས་བསམ་སོང་། ཨ་ནི་ངའི་བེཌ་རུམ་གྱི་གྱང་དེ་ཏིས་སྟོང་པ་འགྲོ་རེད། ཨ་ནི་འགྲོ་སོང་བཏང་མ་དགོས་བྱས་ནས་ཨ་ནི་གྱང་ཏིས་སྙིང་རྗེ་མོ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱས་ཡིན། ད་དེ་མེ་ཏོག་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་ང་ཚོ་མཉམ་དུ་ལྟ་ཡ་ཡིན་ད། དེ་གཡུ་མཚོ་ཀྱག་ཀྱག་བྱེད་ག་སླེབས་ད་ཀེམ་ར་མདུན་ལ། དེ། ངས་མོ་ལ་ཤོག་གུ་ཆུང་ཆུང་ཞིག་སྤྲད་ཡིན་པ། མོ་རང་ལ་མེ་ཏོག་བཟོ་ཡས་ཆེད་དུ། ད་ག་སེ་རྐུབ་ཏོ་གཡོ་ཡས་ཆེད་དུ་ཡ། གཞན་མི་ཡང་ཁོ་ཚོ་ཨའི་པེཌ་ལྟ་འདི་འདུག་ལྟད་མོ་ལྟ་འདི་འདུག་དེ་རིང་གནམ་གཤིས་ནི་ཕྱི་ལོགས་ལ་ཐོན་ཡས་མི་འདུག་གནམ་གཤིས་དཔེ་འདི་འདུག་ག་རེ། སི་ཊོརམ་འདུག་དེ་རིང་གནམ་གཤིས་སྡུག་ཅག་འདུག་དེ་ཕྱིན་ད་ང་ཚོ་གཉིས་ཊའིམ་པཱས་དེ་ལ་དེ་འདྲའི་ཕྱིན་བསྡད་དེ་ཡིན། དེ། གཡུ་མཚོ་མཐོང་སོང་ཕ་གི། ཨའི་པེཌ་སྒང་འགྲོ་སོང་། ཊེ་བལ་སྒང་ལ་དེ་ཨའི་པེཌ་ལྟ་ས། མོ་བཟོས་མ་ཐུབ་ར། ཨ་ནི་ཉོབ་ནི་ཡང་རང་ཅག་ཨའི་པེཌ་ལྟ་ག་འགྲོ་སོང་། ད་དེ། ང་ཤོག་གུ་དང་དེ་འདྲ་གི་འདྲ་མི་འདྲ་བཟོས་ཏེ་དགའ་བོ་འགྲོ་ཡོད། ཨ་ནི་ཡུན་རིང་པོ་ཅིག་བི་ཛི་ཆགས་ར་བ་ཅེས་བཟོས་རག་མ་སོང་ར། དེ་ཕྱིན་ད་ཡང་དེ་རིང་ཡང་འགོ་ནས་ཅིག་བཟོ་ཡས་ཀྱི་འདོད་པ་འགྲོ་ཞིག་སླེབས་ར། ཨ་ནི་འོ་དེ་འདྲས་ཅིག་བཟོས། ད་ཁྱོད་ཚོ་ཉོབ་ཀྱི་ཡོད་རྒྱུ་རེད། འདི་ལྟ་དེ་ར་དེ་ཏིས་པྲོ་སེས་རིང་པོ་རུ་ཞིག་འདུག་ཡིན་ནའི་ཁྱོད་རང་ཚོ་སྤུ་གུ་མཉམ་དུ་བཟོས་ད་དཔེ་སྐྱིད་པོ་ཡོད་རེད། དེ་སྤུ་གུ་དེ་ཚོས་དགའ་བོ་བྱེད་རེད། ད་ལྟ་གཡུ་མཚོ་ཕ་གི་ལ་བི་ཛི་རེད་ཤག་ཨའི་པེཌ་ལ་འཐོམ་གི་ཤག་ད་ངའི་མེ་ཏོག་བཟོས་ཚར་ཡིན་ར། ད་མོ་དཔེ་ཨེག་སའི་ཊེཌ་ཆགས་ཡོད་ད། ད་འདི་ཤོག་གུ་འདི་ཚོ་རེ་རེ་ཡ་ཁ་ཕྱེ་འོར་ད། ཡིན་ནའི་ཡང་ངས་དེ་ལ་ཕཱསྟ་ཕོར་ཝརཌ་བཏང་འདུག་ག་ལེ་ག་ལེ་ཁ་མ་ཕྱེ་ན་ར་ཤོག་གུ་ཀྲབ་ཀྲབ་ཕྱེ་ཡོད་རེད། ཊི་ཤུ་པེ་པར་འདུག་ར་རེད་འདུག་རེད། འདི་བྱས་ནས་རྐང་གཅིག་གཅིག་ག་ལེ་ག་ལེ་ཕྱེ་འོར་རེད། འདི་བྱས་འདི་ག་ལ་འོར་རའིཊ་ཧེན་ཌེཌ་ལག་པ་ག་ལ་འོར་ད། ཤོག་གུ་ད་སྒོ་ང་འདྲ་བོ། སྒོ་ང་འདྲ་བོ་ཧེན་ཌལ་བྱེད་འོར། སྒོ་ང་དེ་ཚོ་ཤུགས་ཆེན་བྱས་ན་ཆག་འགྲོ་ར། འདི་འདྲ་བོ་རེད། འདི་ཤོག་གུ་དེ་ཏག་ཏག་ཅིག་མ་ཤི་མེད་རེད། ད་དེ་ཚ་འགྲོ་འདུག་ད། ད་ཚ་སོ། སྙིང་རྗེ་མོ་ད། ད་མེ་ཏོག་གཅིག་དེ་ཚར་ས། ད་ངས་ཤོག་གུ་གཞན་པ་ཅིག་ལ་ཤོག་གུ་ཀ་ལར་པར་པལ་དེ་ལ་ཡང་དེ་ད་ཅི་ནང་བཞིན་རང་ཅག་པྲོ་སེས་གཅིག་པ་བྱས་ནི་རང་ཅག་བཟོས། ཀ་ལར་ཏིས་མ་འདྲ་ཅིག་ཆགས་ཡིན་ར། འདི་བྱས་ནས་འདི་གཅིག་བཟོས་ཡིན། མེ་ཏོག་ག་ཚོད་བཟོ་ཐུབ་ཡོད་ན་གང་ཤེས། དེ་ཤོག་གུ་ཀ་ལར་པར་པལ་དེ་ཏིས་སྙིང་རྗེ་མདོག་ཁ་འདྲ་ཆགས་ད། ཀ་ལར་དེ་པར་པལ་དང་སེར་པོ་དེ་ཏིས་སྙིང་རྗེ་འདྲ། ད་ཅི་པིང་དེ་ལ་དེ་སྙིང་རྗེ་འདྲ་ཅིག་ཆགས་ད། ཏན་ཏན་ཏིག་ཏིག་ད་དེ་ཚར་སོང་། སྙིང་རྗེ་མོ་ད། ཡག་པོ་འདུག་ཡག་པོ་འདུག་ད་ང་དེ་མེ་ཏོག་གི་རྒྱབ་ལོགས་དེ་ལ་སྦྱར་རྩི་བྱུགས་དེ་ཡ། ནམ་རྒྱུན་ན་གུ་ལུ་གན་བེད་སྤྱོད་བྱེད་ཀྱི་ཡ། ད་ད་ནང་གུ་ལུ་གན་དེ་རྙེད་མི་འདུག་ཨ་ནི་དེ་ག་རེ། སྦྱར་རྩི་གུ་ལུ་བྱུགས་ཡིན། གུ་ལུ་བྱུགས། ཨ་ནི་གཡུ་མཚོ་གིས་ང་ལ་བི་ཌི་ཡོ་རྒྱག་བསྡད་ཡོད་རེད། གཡུ་མཚོ་བི་ཌི་ཡོ་ཡག་པོ་དཔེ་རྒྱག་གི་འདུག་ད། བི་ཌི་ཡོ་ག་ལ་བ་རེད། ཡག་པོ་འདུག་རྒྱག་སོང་། དེ་སྦྱར་རྩི་དེ་འདུག་བྱུགས་ད་ལམ་སང་ལག་པ་གློད་ར་ཕི་འདུག་ད། སྦྱར་རྩི་ཨ་ནི་དེ་མེ་ཏོག་དེ་ཨིན་འདྲས་ཕྱིན་གར་ར་ཏིས་ནེམ་བསྡད་འོ་དུ་ཡ། ནེམ་དེ་ར་ཨ་ནི་ཡག་པོ་སྦྱར་གྱི་འདུག་ད་དེ་སིལ་ཝར་ཀ་ལར་ཅིག་བཟོས་ཡིན་པ། སིལ་ཝར་ཀ་ལར་དེ་ཏིས། གཡུ་མཚོ་ད་སྙིང་རྗེ་མོ་མི་འདུག་ལ། ང་རང་ཡང་ཏིས་སྙིང་རྗེ་མོ་དེ་མཐོང་སོང་ཡ། My mom made a flower out of this. My mom's so talented. དེ་ཚར་སོང་། མེ་ཏོག་གསུམ་བཟོས་ཡིན་པ། ཨ་ནི་ཐང་ཆད་སོང་། འདི་རེད། ཀར་བོར་ཌི་ཡ། ཀར་བོར་ཌི་ཌོ་ལར་སི་ཊོར་གྱི་བོར་ཌི་ཅིག་དང་འོ་འདི་རེད། Black cardboard. འོ་འདི་སྦྱར་ཡིན་ད། རྩི་བཏང་བ་ར་རྩི་བཏང་ཡ་ཉོབ་སོང་། ཨ་ནི་ལས་སླ་ཤོས་བྱས་ཡིན་པ། ཨ་ནི་འདི་སྒང་ལ་ཨ་ནི་འདི་མེ་ཏོག་འདི་སྦྱར་ཡིན་པ། བཀྲ་ཤིས་བདེ་ལེགས། དེ་རིང་ཨ་མ་གི་མིག་གདངས་ཐུབ་མི་འདུག་གཡུ་མཚོ་ང་ཚོ་གཉིས་དེ་རིང་ཡ་གཟའ་སྤེན་པ་ར་ཌེན་ཊིསི་ཨེ་པོའིན་མེན་ཊི་ཡ། གཡུ་མཚོ་ཌེན་ཊལ་ཨེ་པོའིན་མེན་ཊི་འོ་དེ་འགྲོ་ཡ་ཡིན། གཡུ་མཚོ་དེ་ཚེ་དེ། མིག་གདངས་ཐུབ་མི་འདུག་ཡ། མིག་དཔེ་ན་ཡི་འདུག་ར། གང་ཨེ་འདྲ་རྒྱག་ཤི་ར་དེ། མིག་ཡག་པོ་གདངས་ཐུབ་མི་འདུག་ད་ལྟ་དེ་བི་ཌིའོ་ནང་མཐོང་མི་འདུག་གངས་དཀར་དྲགས་ནས་མིག་ཡོད་ན་ད་ལྟ་མར་ཐོན་བ་ད། དེ་གཡུ་མཚོ་ལམ་ཁ་བཟོས་སོ་དེ་མ་ད་མོ་སི་ལའིཌ་བྱས་ཡིན་ས། ད་ལྟ་སི་ནོ་ཡོད་ས་སི་ར་དཔེ་སོབ་སོབ་དུ་ཡོང་མི་འདུག་གཡུ་མཚོ་ད་ག་འདྲ་འདུག Excited? Kind of scared. Scared ཡོད་མ་རེད། ཚོ་གཙང་མ་བཟོས་རན་ཚར། ཡ་གཡུ་མཚོ་ག་འདྲ་ཕིལ་བྱུང་། ཨོ་ཡ། ད་སོ་ཡག་པོ་བཟོས། ཨང་ཅི་ད་གཡུ་མཚོ། ཨང་ཅི་ད། ཝའོ། ཡོད་ཀྱི་ཡོད། ཌའི་མོན་ཌི་ཤི། གཡུ་མཚོ། ག་རེ་རག་སོང་། ཨོ་ཁེ། ད་ཁྱི་མོ་ཤི། ཨ་ཡ་ཡ། Look what I got from the dentist appointment. Working for healthier smile and a healthier planet. Please join. Yeah, okay. མོ་ཨོ་པན་བྱས་ས། སྐྱིད་ལོས་བྱས་ཌེན་ཊིསི་ལ། ཌེན་ཊལ་ཨེ་པོའིན་མེན་ཊི་ལ། Good and bad. Good and bad? Okay. Both. So the good news is that my teeth are healthy and I got this. And then the bad news that it tastes so bad. ཨ་ལེ། ད་ད་མགྱོགས་ཨོ་པན་བྱེད་ད། And I need to spit so much. ད་ག་རེ་འདུག་ག་རེ། A LOL sticker. ཨོ་སྙིང་རྗེ་ལ། ཨ་ནི་ཧེ་ཨེ་འདྲ་ཞིག་ད་ང་། ཨོ་ག་འདུག་ག་འདུག And then I got this pencil with a purple soft pom pom. The pencil, pencil. What's that? Oh, it's crayon a marker. A marker, okay, marker. And then kids toothpaste. Oh. And Oral-B toothbrush. Wow. ཨ་ནི more stickers. Yay. ཡག་པོ་འདུག Okay. ཨ་ནི། 2000 years later. གཡུ་མཚོ་ག་ཅི། གཡུ་མཚོ་བ་དམ་དེ་འདི་ཞེས་བ་དམ་འདི་ད། སི་ཀུ་རལ་ལ། Yeah, ལེས་དེ་ལེས་དེ་དེ། ཡ་གཞན་འགྲོ་འགྲོ་སོ། Yeah. ཤོག་ཤོག་བ་དམ་ཟ་ཤོག་དེ་ལེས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 ། ཡ། This is so tiny. Birds can't even eat this. Yeah. I saw birds eat this. Maybe it's too. གཡུ་མཚོ། གཡུ་མཚོ་ང་ཚོ་གཉིས་བྲེལ་ལ་བྲེལ་ལ་བྱས་ནས་སླེབས་ཡིན་པ་དེ་ལ་ཨའི་སི་ཀེ་ཊིང་རྩེ་ག་ལ། ཨའི་སི་ཀེ་ཊིང་རྩེ་ག་སླེབས་ཡིན། ད་ལྟ་ཆུ་ཚོད་4་པ་རེད་ཤག་ཡ། དང་པོ་གངས་མང་དྲགས་རྒྱག་ར་འདི་བྱས་ནས་གཙང་མ་བཟོས་ཡོད་ས། ཆུ་ཚོད་6་པ་ལ་མ་ཞིག་ཡོད་མ་རེད་ལ། ད་གཡུ་མཚོ་ང་གཉིས་ལྟ་ད། ག་ཅི་ག་གཡུ་མཚོ་ད། Drawing. ཨ་ལེ། ད་ང་ཚོ་ཡིན་དེ་དེ་དེ། དེ་གངས་གཙང་མ་བཟོས་དང་ཁོང་ཚོ་ཕ་གི་ད་ད། གཡུ་མཚོ་ང་ཚོ་གཉིས་ཁ་ལག་ཟ་ག་སླེབས་ཡིན་པ་མགྱོགས་པོ་མགྱོགས་པོ། ཆུ་ཚོད་6་པ་ལ་རིང་ཨའི་སི་ཀེ་ཊིང་རིང་ཨོ་པན་བྱེད་ལ་ས། ཨ་ནི་ང་གཉིས་མགྱོགས་མགྱོགས་ཁ་ལག་ཟ་ག་སླེབས་ཡིན། རེ་ཌི་ཡིན་པས་ད། ཨའི་སི་ཀེ་ཊིང་ཊ་རའི་བྱེད་ར། ཨའི་སི་ཀེ་ཊིང་ཤུས་དེ། ཨའི་སི་ཀེ་ཊིང་ཤུས་སྒོར་མོ་12་སྟེང་ཉོས་ཡོད། རྙིང་པ་ཉོས་ས་ཉོས་ཡིན་པ། གསར་པ་ཉོས་ན་འཕྲོ་བརླག་ར། ད་ད་ལྟ་དེ་པོ་ལིཤ་བྱེད་དེ་ཁོང་ཚོ་སི་མུ་ཐི་བཟོས་དེ། ཡ་ཤུ་ཤུ་ད། It's time for ice skating time. ད་ད་མོ་ཆུ་ནང་འཛུལ། I'm gonna ice skate. ཏན་ཏན། ཨོ། བེ་ལེན་སི་འདུག་ད། ད་ཕར་འགྲོ་ཡ་གལ་མ་རེད། ག་ལེ་ག་ལེ་ཤིང་གི་ཤིང་ད་ངའི་ལག་པ་སིམ་ཁྲིའུ་ར། ཕ་སུ་གི་ད། དེ་གོམ་པ་ཚུགས་ཐུབ་ད་ནི། དེ་ཁོང་ཆུ་སམ་ཆུ་ཚོད་6་དེ་ཆགས་སིམ་སི་ར། ཆུ་ཚོད་6་པ་ལ་སི་ཊར་ཊི་བྱེད་ལབ་ས། ང་ཚོ་ཆུ་ཚོད་4་པ་ནས་སླེབས་རེད་ད་རྩེད་ག་ལ། ད་དུང་རེ་ཌི་ཆགས་མ་སོང་། སུ་པོ་བྱེད་དེ་ཤི། ནང་འགྲོ་ལབ་ན་འགྲོ་མི་འདུག་ཡུལ་ཚོ། ཆུ་ཚོད་6་ཆགས་ཟིན། ད་ནང་འགྲོ་གི་ཡུལ་ཚོ། སང་ཉིན་སླེབས་ཕྱིར་སང་ཉིན་ཞོགས་ཀས། མི་ཚང་མ་སྒུག་བསྡད་ཤི་ཡིན་ཅེ། ད་དེ་རིང་དུས་ཚོད་འདི་འཕྲོ་བརླག་འགྲོ་སོང་། གནམ་གཤིས་ཉི་མ་ཡག་པོ་ཤར་འདུག་ཨ་ནི་ཨའི་སི་ཀེ་ཊིང་ཁྲིད་ཡིན་པ་ཡུལ་ཚོ། སོ་གི་ལས་ཀ་འདི་ཚར། ཨའི་སི་ཀེ་ཊིང་ཁྲིད་ཡིན་པ། ཕ་གི་ལ་ཆུ་ཚོད་6་པ་ལ་སྒོ་ཕྱེ་ཡི་རེད་ལབ་སོང་། གཙང་མ་བཟོས་ཚར་ནས། ཆུ་ཚོད་6་པ་ལ་སླེབས་ཡིན། སྒོ་ཕྱེ་མ་སོང་། 6་དང་ཕྱེད་བར་དུ་སྒུག་ཡིན། རྗེས་ནས་ཨེ་ནའུན་སི་མེན་ཊི་བྱེད་ས། དེ་རིང་སྒོ་ཕྱེ་ཡི་མ་རེད་ལབ་སོང་། ང་ཚོ་ཡིན་ནང་ལོག་འགྲོ་ཡིན། ནི་བཱའི་བཱའི་ཚང་མ་ལོ།